འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་ལ་ཡ་སློབ་ཚན་24་པ་དེ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སློབ་ཚན་24་པ་དེ་གི་མིང་དེ་ལ་ཡ་སྤོ་བོས་བཤད་པའི་གཏམ་རྒྱུད་ཟེར་བ། ཨ་ནི་དེ་རིང་གི་ང་ཚོ་གི་སློབ་ཚན་དེ་སྤོ་བོས་བཤད་པའི་གཏམ་རྒྱུད་ཟེར་དེ་རེད། ཨ་ནི་དེའི་ནང་ལ་སྤོ་བོ་ལབ་དུས་ཙམ་པ་ལ་ནམ་རྒྱུན་ཁྱེད་རང་ཚོས་མཁྱེན་གྱི་རེད་བ། སྤོ་བོ་ལབ་དུས་ཙམ་པ་ལ་སྤོ་ལགས་ཟེར་གྱི་རེད་བ། ཨ་ནི་བ་ན་རོ་བོ་ས་བོ་ས་ཞིག་འདུག་བ། ས་དེ་ནི་ད་ལྟ་བྱེད་སྒྲ་གི་ཕྲད་ཆགས་བསྡད་ཡོད་རེད། དོན་དུ་ཨ་ནི་སྤོ་བོ་ལགས་ཀྱིས་ཨ་ནི་བྱ་བ་ག་རེ་བྱས་རེད་ལབ་ན་བཤད་པ་གི་རེད་བ། བཤད་བའོ་ཤ་དང་བཤད་བཤད་ལབ་ན་བཤད་པ་དེ་བྱ་བ་རེད་བ། ཨ་ནི་སྤོ་བོ་ལགས་ཀྱིས་བཤད་པའི་གཏམ་རྒྱུད། གཏམ་རྒྱུད་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་ངག་རྒྱུན་དང་སྒྲུང་དང་དེ་འདྲ་ལ་ཡ་གཏམ་རྒྱུད་ཟེར་གྱི་རེད། ཨ་ནི་སྐབས་དེ་ལ་ཡ་གཏམ་རྒྱུད་ལབ་ཡ་དེ་ཨ་ནི་སྒྲུང་ལ་ཡ་གོ་ཡ་ཡིན། སྤོ་བོས་བཤད་པའི་གཏམ་རྒྱུད། ངས་སྤོ་བོ་ལགས་ཀྱི་ཞལ་ནས་ཐོས་པ་ནི་བོད་ནི་རྒྱ་གར་གྱི་བྱང་ཕྱོགས་སུ་ཡོད་པ་དང་གངས་རིས་ཡོངས་སུ་བསྐོར་བའི་ལྷ་ཡི་ཞིང་ཁམས་ལྟ་བུ་ཞིག་ཡིན་ཟེར་བ་དེ་རེད་ཟེར་བ། ད་སྤུ་གུ་གཅིག་ཁོ་རང་ལ་ཡ་ཨ་ནི་ཁོ་རང་གི་སྤོ་བོ་གིས་སྔོན་མ་ད་གཏམ་རྒྱུད་ག་འདྲས་བཤད་པ་རེད་ཞུས་པ་ཡིན་ན། ངས་སྤོ་བོ་ལགས་ཀྱི་ཞལ་ནས་ཐོས་པ་ནི་ཟེར། ཨ་ནི་ཁོ་རང་ད་སྤོ་བོ་ལགས་ཀྱིས་ཨ་ནི་ཞལ་ནས་ལབ་ན་ཨ་ནི་ངག་ནས་རེད་བ། ངག་གི་དང་ཞེས་དེ་ལ་ཡ་ཞེས་བྱས་ཀྱི་ཞུ་དགོས་རེད། སྤོ་བོ་ལགས་ཀྱི་ཞལ་ནས་ཐོས་པ་ནི། ཐོས་པ་ལབ་ན་གོ་བ་ནི་རེད་བ། བོད་ནི་རྒྱ་གར་གྱི་བྱང་ཕྱོགས་སུ་ཡོད་པ་དང་ཟེར་ནི་ང་ཚོ་བོད་ཀྱི་ས་ཆ་དེ་ནི་ག་བ་ལ་ཡོད་རེད་ཞུས་པ་ཡིན་ན་ནི་རྒྱ་གར་གྱི་ཡ་བྱང་གི་ཕྱོགས་ལ་ཡ་ནི་ང་ཚོ་བོད་ཀྱི་ས་ཆ་དེ་ཡོད་རེད། ད་བོད་ཀྱི་ས་ཆ་དེ་ག་འདྲའི་འདྲ་བོ་ཞིག་ཡོད་རེད་ཞུས་པ་ཡིན་ན་གངས་རིས་ཡོངས་སུ་བསྐོར་བའི། མཐའ་བཞི་ལ་ཡ་ནི་གངས་རི། གངས་རི་ལབ་དུས་ཙམ་པ་ལ་གངས་སྒང་ལ། རི་སྒང་ལ་ཡ་གངས་བབས་ཏེ་ཡོད་དེ་འདྲས་ཀྱི་རེད་བ། དཀར་པོ་དེ་འདྲས་ཀྱི་གངས་རིས་ཡོངས་སུ་བསྐོར་བའི་མཐའ་ཚང་མ་ཡ་གངས་རི་གིས་ཡོངས་སུ་བསྐོར་བའི། དཔེར་ན་ག་འདྲ་ཞིག་རེད་ཞུས་པ་ཡིན་ན་ལྷ་ཡི་ཞིང་ཁམས་ལྟ་བུ་ཞིག་ཡིན་ཟེར། ཕར་ལྟ་དུས་ཙམ་པ་ལ་ཡ་ང་ཚོ་བོད་ཀྱི་ས་ཆ་དེ་ཨ་ནི་ལྷ་གི་ཞིང་ཁམས་དེ་ཚོ་ནང་བཞིན་རེད་བ། ལྷ་གི་ཞིང་ཁམས་ལབ་དུས་ཙམ་པ་ལ་ལྷ་གི་བཞུགས་ས་གི་ས་ཆ་རེད་བ། དེ་ནང་བཞིན་ཞིང་ཁམས་ཟེར་དུས་ཙམ་པ་ལ་ཡ་བཞུགས་ས་གི་ས་ཆ། ས་ཆ་དེ་ཟེར་བ་རེད། དོན་དུ་ཨ་ནི་ལྷ་ཡི་ཞིང་ཁམས་ནང་བཞིན་ཅིག་ཡིན་ཟེར་བ་དེ་རེད། དེ་འདྲས་ཅིག་ཡོད་རེད་ཞེས་བྱས་ནི་ཁོ་རང་གི་སྤོ་བོ་ལགས་ཀྱིས་ཁོ་རང་ལ་འདུག་ཟེར་ནི་ཞལ་ནས་གསུངས་གནང་སོང་། གཟའ་ཉི་མའི་ཉིན་ཞིག་ལ་ང་དང་རོགས་པ་ཁ་ཤས་ཤིག་བྱང་གི་རི་མགོར་འཛེགས་ཏེ་བོད་ལ་རྒྱང་ལྟ་ཞིག་བྱེད་པར་ཕྱིན་ཟེར་བ། གཟའ་ཉི་མ་གི་ཉི་མ་ཞིག་ལ་ད་ཁོ་རང་གི་ནམ་རྒྱུན་སྤོ་ལགས་ཀྱིས་ད་བོད་ཀྱི་ས་ཆ་དེ་ལྷ་ཡི་ཞིང་ཁམས་ནང་བཞིན་ཡོད་རེད་ལ། དེ་ག་ནང་བཞིན་བོད་རྒྱ་གར་གྱི་ཨ་ནི་ཅིག་བྱང་གི་ཕྱོགས་ལ་ཨ་ནི་བོད་དེ་ཡོད་རེད་ཟེར་བྱས་ནམ་རྒྱུན་ད་སྤོ་ལགས་ཀྱི་ཞལ་ནས་འདུག་གསུངས་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ཁོ་རང་ཨ་ནི་གཟའ་ཉི་མའི་ཉི་མ་ཞིག་ལ་གཟའ་ཉི་མའི་གི་གུང་སེང་དང་སྟབས་བསྟུན་བྱས། ཨ་ནི་དེའི་ཉི་མ་དེ་ལ་ཨ་ནི་ང་དང་དེའི་ཉི་མ་དེ་ལ་ང་དང་ཨ་ནི་ང་རང་གི་རོགས་པ་ཁ་ཤས་ཤིག་བྱང་གི་རི་མགོ་འཛེགས་ཏེ་ཨ་ནི་བྱང་གི་རི་གི་མགོ་ལ་ཡ། རི་མགོ་ལབ་དུས་ཙམ་པ་རི་གི་མགོ་ཟེར་བ་འཛེགས་ཟེར་བ། རི་གི་མགོ་ལ་ཡ་འཛེགས་ཏེ། ཨ་ནི་རིའི་མགོ་ལ་འཛེགས་བྱས་ག་རེ་ཕྱིན་ཡིན་ལབ་ན། བོད་ལ་རྒྱང་ལྟ་ཞིག་བྱེད་པར་ཕྱིན། བོད་ལ་ཡ་རྒྱང་ལྟ། ཨ་ནི་བོད་ཀྱི་ས་ཆ་ལ་ཡ་རྒྱང་ལྟ་ཟེར་དུས་ཙམ་པ་ལ་ཡ་ཐག་རིང་པོ་ནས་འདུག་ལྟ་བ་ལ་རྒྱང་ལྟ་ཟེར་བ། འདུག་རྒྱང་ལྟ་ཞིག་བྱེད་ག་ཨ་ནི་ཁོ་རང་ཕྱིན་པ་ཡིན། དོན་དུ་ཨ་ནི་བོད་ཀྱི་ས་ཆ་དེ་ལྟ་ག་ཕྱིན་ཡིན། གཟའ་ཉི་མ་དེ་ལ་རེད་བ། རིའི་རྩེར་སླེབས་པ་དང་ང་ཚོས་ཕྱོགས་བཞི་ལ་རྒྱང་ལྟ་རེ་བྱས་ཟེར་བ། རིའི་རྩེ་ལ་སླེབས་པ་དང་ཟེར་ད་ཁོ་རང་ཚོས་ཀྱི་ད་རི་གི་རྩེ་ལ་ཨ་ནི་འཛེག་ག་ཕྱིན་ཟེར་དོ། སོང་ཙང་རི་གི་རྩེ་ལ་སླེབས་མ་ཐག་ཨ་ནི་ཁོ་རང་ཚོས་ག་བྱེད་རེད། ང་ཚོས་ཕྱོགས་བཞི་ལ་རྒྱང་ལྟ་རེ་བྱས་ཟེར། ང་ཚོས་ཨ་ནི་ཕྱོགས་བཞི་ལ་ཡ་ཕྱོགས་བཞི་ཤར་ལྷོ་ནུབ་བྱང་རེད་བ། ཕྱོགས་བཞི་ལ་ཡ་ཨ་ནི་འདུག་ད་ཁོ་རང་ཚོ་རྒྱང་ལྟ་བྱས་ཟེར། ཐག་རིང་པོ་འདུག་བལྟས་ཡིན་ཟེར་བ་རེད། ཤར་ཕྱོགས་ལ་ལྟ་དུས་སྤྲིན་ནག་ལང་ལོང་དུ་འཁྲིགས་པ་མ་ཟད་གློག་དམར་དང་བཅས་འབྲུག་སྒྲ་ཧུར་ཧུར་དུ་ལྡིར་བས་ང་འཇིགས་ཡེར་བ་ཞིག་བྱུང་ཟེར་བ། ད་ཁོ་རང་རིའི་རྩེ་ལ་སླེབས་བྱས་འདུག་རྒྱང་ལྟ་བྱེད་དུས་ཙམ་པ་ལ་ཡ་དང་པོ་དེ་ལ་ཕྱོགས་ག་བ་དེ་ལ་ཁོ་རང་གིས་གཟིགས་པ་རེད་ཞུས་པ་ཡིན་ན་ཤར་ཕྱོགས་ཤར་གྱི་ཕྱོགས་དེ་ལ་ཁོ་རང་དང་པོ་གཟིགས་བལྟས་ཡིན་ཟེར་བ། ཤར་ཕྱོགས་ལ་ལྟ་དུས། ཨ་ནི་ཤར་ཕྱོགས་ལ་ལྟ་དུས་ཙམ་པ་ལ་ཨ་ནི་ཤར་ཕྱོགས་ལྟ་ཡོང་དུས་སྐབས་སུ་དེའི་ཕྱོགས་ཀྱི་རྣམ་པ་དེ་ག་འདྲ་ཞིག་ཡོད་མེད་དེ་ཤེས་དགོས་རེད། ཤར་ཕྱོགས་ལ་ལྟ་དུས་སྤྲིན་ནག་ལང་ལོང་དུ་འཁྲིགས་པ། སྤྲིན་ནག་པོ། སྤྲིན་ནག་ཟེར་དུས་ཙམ་པ་ལ་སྤྲིན་པ་ནག་པོ་ཟེར་བ་རེད། ལང་ལོང་ཟེར་དུས་ཙམ་པ་ལ་ཕ་གི་ལ་ཡ་སྤྲིན་པ་དེ་གི་ཨ་ནི་བཟོ་ལྟ་དེ་ཡོད་སྟངས་ཅིག་ཤེས་དགོས་རེད་བ། ལང་ལོང་ཟེར་བ། ལང་ལོང་དུ་འཁྲིགས་པ་མ་ཟད་སྤྲིན་པ་དེ་ཚོ་ལང་ལོང་དུ་འདུག་ད་ཤར་ཕྱོགས་ལ་ལྟ་དུས་ཙམ་པ་ལ་སྤྲིན་པ་དེ་ཚོ་ནག་པོ་འདི་འཁྲིགས་བཞག་འདུག་གློག་དམར་དང་བཅས་འབྲུག་སྒྲ་འུར་འུར་དུ་ལྡིར་བས། ད་ནང་བཞིན་སྤྲིན་པ་ནག་པོ་དེ་ནམ་མཁའ་ལ་ཡར་འཁྲིགས་པ་མ་ཟད། གློག་དམར། གློག་དམར་ཟེར་བ། དཔེར་ན་ང་ཚོ་ཆར་པ་དེ་འདྲ་བརྒྱབ་དུས་སྐབས་སུ་ནི། གློག་དམར་ཞེ་པོ་ཞིག་འཁྱུག་གི་འདུག་བ། འདུག་བྱས་བྱས་གློག་དམར་དང་། མཉམ་དུ་སློབ་མ་དང་བཅས་འབྲུག་སྒྲ་འུར་འུར་དུ་ལྡིར། འབྲུག་གི་སྒྲ་དེ་ཚོ་ཡང་འུར་འུར་བྱེད་ཅིག་དཔེར་ན་འབྲུག་སྒྲ་འུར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 ་ལབ་དེ་ནི་ད་ལྟ་སྐབས་དེ་ལ་ཡ་ནི་ཁོ་གི་འབྲུག་གི་སྒྲ་སྒྲ་གདངས་ཅིག་བཤད་པ་རེད་བ། འབྲུག་སྒྲ་འུར་འུར་དུ་ལྡིར་བས། ང་འཇིགས་ཡེར་བ་ཞིག་བྱུང་། སྐབས་དེ་དུས་སྐབས་སུ་ཡ་ངའི་སེམས་པ་ནང་ལ་ཚོར་སྣང་དེ་ག་འདྲས་བྱུང་སོང་ཞུས་པ་ན། ཨ་ནི་ཅིག་ཞེད་སྣང་ཚ་བོ། འཇིགས་ཡེར་བ་ལ་སོམས་ལ་ཞེད་སྣང་ཚ་བོ། སེམས་ནང་ལོགས་ལ་ཞེད་སྣང་དེ་འདྲས་ཅིག་སྐྱེས་བྱུང་ཟེར་གོ་རེད། འདི་ཨ་ནི་ཁོ་རང་གིས་ཤར་ཕྱོགས་ལ་བལྟས་པའི་མཐོང་སྣང་དེ་བྱས། ཨ་ནི་དེའི་གཞུག་ལ་ལྷོ་ཕྱོགས་ལ་ལྟ་དུས་འབྲས་ཞིང་གི་ལོ་ཏོག་རྣམས་སེར་ཐིང་ཐིང་དུ་སྨིན་པ་དང་། ཞིང་པ་རྣམས་ཀྱིས་རང་རང་གི་སྟོན་ཐོག་བརྔ་བསྡུ་བྱེད་བཞིན་པ་དེས་ང་ལ་ཞི་བདེ་དང་རང་དབང་གི་ཚོར་བ་ཞིག་སྦྱིན་བྱུང་ཟེར་བ། ད་དེའི་གཞུག་ལ་ཤར་ཕྱོགས་ལ་གཟིགས་ཚར་བའི་གཞུག་ལ་ད་དེ་ལྷོ་ཕྱོགས་ལ་ཁོ་རང་གཟིགས་འདུག་བ། ལྷོ་ཕྱོགས་ལ་གཟིགས་དུས་ཙམ་པ་ལ་ཡིན་ན་ཁོ་རང་གི་ཕ་གི་ལ་ཡ་མཐོང་སྣང་དེ་ག་འདྲའི་འདྲ་ཞིག་ཡུལ་ལྗོངས་དེ་ག་འདྲའི་འདྲ་ཞིག་མཐོང་རེད་ཞུས་པ་ཡིན་ན། ལྷོ་ཕྱོགས་ལ་ལྟ་དུས། འབྲས་ཞིང་གི་ལོ་ཏོག་རྣམས། འབྲས་ཞིང་ལབ་དུས་ཙམ་པ་འབྲས་ཀྱི་ཞིང་ཁ་ཟེར་བ་རེད་བ། འབྲས་བ། འབྲས་ཞིང་གི་ལོ་ཏོག་དེ་ཚོ། འབྲས་དེ་འདྲ་བཏབ་ཡོད་རྒྱུ་གི་ཞིང་ཁ་གི་ལོ་ཏོག་དེ་ཚོ། ཨ་ནི་ཕར་ལྟ་དུས་ཙམ་པ་ལ་མདོག་ག་འདྲ་ཞིག་འདུག་ཞུས་པ་ཡིན་ན་སེར་ཐིང་ཐིང་། མདོག་འདི་སེར་ཐིང་ཐིང་ཟེར་དུས་ཙམ་པ་ལ་སེར་པོ་ཡིན་པ་རེད་བ། སེར་ཐིང་ཐིང་ཟེར་དུས་ཙམ་པ་ལ་ང་ཚོ་ལོ་ཏོག་དེ་ཚོ་སྨིན་ཚར་བའི་གཞུག་ལ་ཨ་ནི་ཁོ་རང་གི་མདོག་དེ་དང་པོ་ཨ་ནི་ཅིག་མྱུ་གུ་དང་པོ་སྐྱེ་དུས་སྐབས་སུ་ལྗང་གུ་ཡོད་རེད་བ། ཨ་ནི་དེའི་གཞུག་ལ་མདོག་དེ་འགྱུར་བྱས་ཨ་ནི་ཅིག་ད་ལྟ་ལོ་ཏོག་ཚོ་སྨིན་འགྲོ་དུས་སྐབས་སུ་ཨ་ནི་ཁོ་རང་གི་མདོག་དེ་སེར་པོ་ཆགས་འགྲོ་གི་རེད་བ། དེ་འདྲའི་ཅིག་ལ་ཡ་སེར་ཐིང་ཐིང་ཟེར། དོན་དུ་ཕ་གིའི་འབྲས་དེ་ཚོ་དང་ལོ་ཏོག་དེ་ཚོ་གི་མདོག་དེ་སེར་པོ་ཡིན་པ་ཅིག་བཤད་ཀྱི་ཡོད་རེད། དེའི་སྐབས་སུ་སེར་ཐིང་ཐིང་དུ་སྨིན་པ་དང་། སེར་ཐིང་ཐིང་ལ་བྱས་བྱས་ཨ་ནི་ཕ་གི་ལ་ཡ་ལོ་ཏོག་ཚོ་སྨིན་བསྡད་ཤག་དོན་དུ་སྨིན་ལབ་ན་ཚོས་པ་རེད་བ། སྨིན་བསྡད་ཤག་ཞིང་པ་རྣམས་ཀྱིས་རང་གི་སྟོན་ཐོག་བརྔ་བསྡུ་བྱེད་བཞིན་པ་དེས་ང་ལ་ཞི་བདེ་དང་། ཨ་ནི་དེ་འདྲའི་གི་ད་ལོ་ཏོག་ཚོ་སྨིན་བསྡད་དུས་སྐབས་སུ་ཨ་ནི་ཞིང་པ་དེ་ཚོ་གིས། ཞིང་པ་རྣམས་ཀྱིས་རང་རང་གི་སྟོན་ཐོག་ཚོ་ཨ་ནི་སོ་སོ་རང་རང་གི་ཞིང་ཁ་ནང་ལ་བཏབ་ཡོད་བཞག་རྒྱུ་གི་ཨ་ནི་སྟོན་ཐོག་དེ་ཚོ་ཨ་ནི་བརྔ་བསྡུ་བྱེད་བཞིན་པ་དེས། བརྔ་བསྡུ་ཟེར་དུས་ཙམ་པ་ལ་ཡ་སྟོན་ཐོག་ཚོ་ད་ཅིག་ལོ་ཏོག་ཚོ་སྨིན་ཚར་དུས་ཙམ་པ་ལ་ད་བརྔ་དགོས་རེད་བ། བརྔ་རེད་བ། བརྔ་ཚར་བའི་གཞུག་གུ་ལ་ཨ་ནི་ད་ག་ནང་བཞིན་ཚུར་བསྡུ་དགོས་རེད་བ། འདུག་སེ་བྱས་ཁ་ཤས་བརྔ་བསྡུ་བྱེད་བཞིན་ཡོད་པ་དེ་མཐོང་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ལ་སེམས་ལ་ཡ་ཚོར་བ་ག་འདྲས་བསྐྲུན་སོང་ཞུས་པ་ཡིན་ན། ང་ལ་ཞི་བདེ་དང་ཨ་ནི་ཁོ་རང་གི་སེམས་པ་ནང་ལ་ཞི་བདེ། ཧང་སང་གི་ཞི་བདེ་དང་རང་དབང་གི་ཚོར་བ་ཞིག་སྦྱིན་བྱུང་། སོ་སོ་ལ་ཡ་ཨ་ནི་ཅིག་རང་དབང་གི་ཚོར་བ་ཅིག་ཡང་ཨ་ནི་ད་ལྟ་དེ་ལྷོ་ཕྱོགས་ལ་ལྟ་དུས་ཙམ་པ་དེ་འདྲས་ཀྱི་ཚོར་བ་ཅིག་ནི་སྤྲད་བྱུང་ཟེར་གྱི་རེད། ནུབ་ཕྱོགས་ལ་ལྟ་དུས་ཁང་བརྩེགས་མཐོ་བ་དང་འཕྲུལ་འཁོར་ཕར་འགྲོ་ཚུར་འོང་མང་བ། མི་རྣམས་བྲེལ་བ་ཆེ་བའི་རྣམ་པ་དེ་ང་ལ་སུན་སྣང་ཞིག་སྦྱིན་བྱུང་ཟེར་བ། ད་དེའི་གཞུག་གུ་ལ་ཤར་ཕྱོགས་དང་ལྷོ་ཕྱོགས་གཉིས་ཕྱིན་ཚར་བའི་གཞུག་གུ་ལ་ནུབ་ཕྱོགས་ལ་ལྟ་དུས་ཙམ་པ་ལ་ཡ། ནུབ་ཕྱོགས་ལ་ག་འདྲ་འདུག་ཞུས་པ་ཡིན་ན་ཁང་བརྩེགས་མཐོ་བ་དང་ཁང་པ་ཧ་ཅང་གི་ཁང་བརྩེགས་མཐོ་བོ། ཁང་བརྩེགས་10་20་ལ་སོགས་པ་དེ་འདྲས་ཀྱི་ཁང་བརྩེགས་མཐོ་བོ་དང་། ཨ་ནི་ད་ག་ནང་བཞིན་འཕྲུལ་འཁོར་ཕར་འགྲོ་ཚུར་འོང་མང་བ། ཕ་ད་ལྟ་གཞུང་ལམ་ཐོག་ལ་ཡ་ཨ་ནི་འཕྲུལ་འཁོར་དེ་ཚོ་མོ་ཊ་དེ་ཚོ་ཡ་མར་འགྲོ་བསྡད་མཁན་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་ཁོ་རང་གིས་མཐོང་སོང་ཞུ་གི་རེད། འཕྲུལ་འཁོར་ཕར་འགྲོ་མཁན་དང་ཚུར་འོང་མཁན་ཧ་ཅང་གི་མང་པོ་དེ་འདྲས་ཀྱི་འཚང་ཁ་ཚ་བོ་ཡོད་པ་དེ་འདྲས་ཅིག་ཨ་ནི་ཁོ་རང་གིས་མངོན་སོང་། ཨ་ནི་དེ་དང་ལྷན་དུ་གཞན་པ་ག་རེ་ཨ་ནི་ཁོ་རང་གིས་མཐོང་ཤག་ལབ་ན། མི་རྣམས་བྲེལ་བ་ཆེ་བའི་རྣམ་པ་དེ། ད་མི་དེ་ཚོ་ཡར་མར་ཅིག་བྲེལ་བ་ཚ་མདོག་ཁ་པོ་བྱས་ནས་ཅིག་ཡར་མར་འགྲོ་བསྡད་ཡོད་པའི་རྣམ་པ་དེ། ཨ་ནི་མཐོང་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ལ་སེམས་ལ་ཡ་ཚོར་བ་ག་འདྲས་ཤིག་སྤྲད་སོང་ཞུས་པ་ཡིན་ན། ང་ལ་སུན་སྣང་ཅིག་བྱིན་བྱུང་ཟེར། སྐབས་དེ་དུས་སྐབས་སུ་ཡ་ཁོ་རང་གི་སེམས་པ་ནང་ལ་སུན་སྣང་སུན་པོ་རེད་བ། དེ་འདྲས་ཀྱི་ཨ་ནི་ཚོར་བ་དེ་ཁོ་རང་ལ་ཡ་སྤྲད་སོང་། དོན་དུ་ཨ་ནི་ཅིག་ནུབ་ཕྱོགས་ལ་ལྟ་དུས་ཙམ་པ་ལ་ཁང་པ་མཐོ་བོ་ཡོད་པ་དང་མོ་ཊ་མང་པོ་ཡོད་པ་དང་མི་ཚོ་བྲེལ་བ་ཡོད་པ་ཅིག་ཁོ་རང་གིས་མཐོང་སོང་། དོན་དུ་སྐབས་དེ་དུས་སྐབས་སུ་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་ད་ལྟ་ང་ཚོ་ནུབ་ཀྱི་ཕྱོགས་ལ་བོད་ཀྱི་ནུབ་ཀྱི་ཕྱོགས་དེ་ལ་ཡ་ཅིག་གྲོང་ཁྱེར་ནང་བཞིན་གྲོང་ཁྱེར་དེ་འདྲས་ཡིན་པ་སོང་ཙང་ཨ་ནི་ཅིག་གྲོང་ཁྱེར་ནང་ལོགས་ལ་ཁང་པ་མཐོ་བོ་དང་དེ་ག་ནང་བཞིན་མོ་ཊ་མང་བོ་དང་དེ་ག་ནང་བཞིན་མི་དེ་ཚོ་བྲེལ་བ་ཞེ་པོ་བྱེད་ཅིག་ཡར་མར་ཅིག་ཡར་མར་ཕེབས་བསྡད་ཀྱི་རེད་བ། དེ་འདྲས་ཀྱི་ཨ་ནི་སྣང་བ་དེ་མཐོང་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གི་སེམས་ནང་ལ་ཡ་ཨ་ནི་ཅིག་སྐྱིད་པོ་མེད་པའི་ཚོར་བ་ཅིག་རེད་བ། དོན་དུ་ཨ་ནི་སུན་སྣང་ཅིག་ཁོ་རང་ལ་སྤྲད་བྱུང་། དེའི་མཐའ་མ་དེ་ལ་ཡ་བྱང་ཕྱོགས་ལ་རེད་བ། བྱང་ཕྱོགས་ལ་ལྟ་དུས་གངས་རི་མཐོ་ལ་དཀར་བ་དང་གཡུ་ལྟར་སྔོ་བའི་མཚོ་དང་མཚེའུ་མུ་མཐའ་མེད་པའི་རྩྭ་ཐང་སྟེང་རྟག་ཏུ་རྒྱུ་བའི་ནོར་ལུག་ཁྱུ་དང་ཁྱུས་རྩྭ་ཟ་བཞིན་འདུག་ད་དེའི་གཞུག་གུ་ལ་བྱང་གི་ཕྱོགས་ལ་ར་བོད་ཀྱི་ས་ཆ་བྱང་གི་ཕྱོགས་ལ་ལྟ་དུས་སྐབས་སུ་རྣམ་པ་ག་འདྲ་འདྲ་བོ་ཞིག་བྱས་འདུག་ཞུས་པ་ཡིན་ན། གངས་རི་མཐོ་ལ་དཀར་བ་དང་། གངས་རི་དེ་ཚོ་ཧ་ཅང་གི་མཐོ་བོ་བྱས་མཐོ་བོ་ཡིན་པ་མ་ཟད་དཀར་བོ་རེད་བ། མདོག་དེ་ཕ་གི་ལྟ་དུས་ཙམ་པ་ལ་དཀར་བོ་དང་། གཡུ་ལྟར་སྔོ་བའི་མཚོ་དང་ཟེར་ནི་གཡུ། གཡུ་གི་ཚོན་མདོག་དེ་ག་འདྲ་རེད། སྔོན་པོ་རེད་བ། དོན་དུ་ཨ་ནི་མཚོ་དེ་ཚོ་སྔོན་པོ་དེ་ག་འདྲ་འདྲ་བོ་འདུག་ལབ་ན་གཡུ་ལྟར་གཡུ་ནང་བཞིན་བྱས་བྱས་ཨ་ནི་སྔོ་བའི་མཚོ་དང་དེ་འདྲའི་གི་ཨ་ནི་གཡུ་ནང་བཞིན་སྔོན་པོ་ཡོད་མཁན་གྱི་མཚོ་དང་ཨ་ནི་མཚེའུ། མཚེའུ་ལབ་ན་མཚོ་ཆུང་ཆུང་ལ་ཡ་མཚེའུ་ཟེར་གྱི་རེད་བ། མཚེའུ། མུ་མཐའ་མེད་པའི་རྩྭ་ཐང་ཟེར། མུ་མཐའ་མེད་པ་ཟེར་དུས་ཙམ་པ་ལ་ཡ་རྫོགས་རྒྱུ་མེད་པ། ག་ཚོད་ལྟ་བ་ཡིན་ན་ཡང་ཐང་སྟེང་རྫོགས་རྒྱུ་མེད་པ་དེ་འདྲས་ལ་ཡ་མུ་མཐའ་མེད་པ་ཟེར། རྫོགས་རྒྱུ་མེད་པ་རེད་བ། དེ་འདྲས་ཀྱི་རྫོགས་རྒྱུ་མེད་པའི་གི་ག་རེ་ལབ་ན་རྩྭ་ཐང་སྟེང་། རྩྭ་ཐང་གི་སྒང་ལ་ཡ་རྟག་ཏུ་རྒྱུ་བའི་དུས་རྟག་ཏུ་རྒྱུ་བསྡད་མཁན་འགྲོ་བསྡད་མཁན་གྱི་ག་རེ་རེད་ཞུས་པ་ན་ནོར་ལུག་ཁྱུ་དང་ནོར་ལུག་དེ་ཚོ་རེད་བ། ནོར་ལུག་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་སེམས་ཅན་ད་ལྟ་དེ་ཟེར་དགོས་རེད། གཡག་དང་འབྲི་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་ལུག་དང་དེ་ཚོ་རྟ་དང་ཚང་མ་ལ་ཡ་ནོར་ལུག་ཟེར་བ། ནོར་ལུག་ཁྱུ་དང་ཁྱུ་ལབ་དུས་ཙམ་པ་ལ་མང་པོ་མཉམ་དུ་ཡོད་པ་ཅིག་ལ་ཁྱུ་ཟེར་བ། དེ་འདྲས་ཀྱི་ཁྱུ་དང་ཁྱུ་ཡི་རྩྭ་ཟ་བཞིན་དུ། ཁྱུ་ཡི་ལབ་དུས་ཙམ་པ་ལ་ཨ་ནི་ཁྱུ་མང་པོ་ཟེར་བ། ནོར་ལུག་མང་པོ་ཅིག་མཉམ་དུ་འཛོམས་བྱས་ནས་རྩྭ་ཟ་བཞིན་དུ་ཟེར་བའི་དོན་དུ། བོད་ཀྱི་བྱང་ཕྱོགས་ཀྱི་ཕྱོགས་ལ་ལྟ་དུས་ཙམ་པ་ལ་ཡ་ཨ་ནི་ཁོར་ཡུག་གི་རྣམ་པ་དེ་རི་མཐོ་བོ་ཡིན་པ་དང་མཚོ་དང་མཚེའུ་མང་པོ་ཡོད་པ་དང་དེ་ག་ནང་བཞིན་རྩྭ་ཐང་མུ་མཐའ་མེད་པ་སྟེང་དུ་ཡ་ནོར་ལུག་དེ་ཚོ་ཅིག་ཁྱུ་དེ་འདྲས་ཀྱི་ཨ་ནི་ཅིག་རྩྭ་མང་པོ་ཟ་བཞིན་ཡོད་པ་དེ་ཨ་ནི་ཁོ་རང་གིས་མཐོང་སོང་ཟེར་གྱི་རེད། ངའི་ཁ་ནས་རང་དབང་མེད་པར་ང་ཡི་ཕ་ཡུལ་བུ། ཁྱོད་ནི་ལྷ་ཡི་ཞིང་ཁམས་ཤིག་མིན་ན་ཡང་མི་ཡུལ་འདིར་ཕུལ་དུ་བྱུང་བའི་ཡུལ་གྲུ་ཞིག་ཡིན་པ་ངེས། ང་དུས་ནམ་ཡང་བོད་ལ་ལོག་པར་འདོད་ཅེས་ངག་ནས་ཆིག་ལབ་ཐོན་མ་ཐག་སྤོ་བོས་བཤད་པའི་གཏམ་རྒྱུད་དེ་དངོས་གནས་ཡིན་པ་ཡིད་ལ་འཁོར་ཟེར་བ། ད་དེ་འདྲའི་ཅིག་ད་ཡུལ་ལྗོངས་དེ་ཁོ་རང་གི་ཕར་ཕྱོགས་བཞི་ལ་འདུག་ལྟ་དུས་ཙམ་པ་ལ་རྣམ་པ་མ་འདྲ་བ་དེ་འདྲའི་མཐོང་ཟེར་བ། དེ་འདྲའི་མཐོང་དུས་སྐབས་སུ་ཁོ་གི་རང་དབང་མེད་པ་ཨ་ནི་ཅིག་སོ་སོ་གི་ངག་ནས་རེད་བ། ཨ་ནི་སྐད་ག་འདྲས་བྱས་ཚིག་ག་འདྲས་ཤོར་རེད་ཞུས་པ་ཡིན་ན་ང་ཡི་ཕ་ཡུལ་བུ་ཟེར། དེ་ནི་ངའི་ཕ་ཡུལ་བོད་ཡིན། ཁྱོད་ནི་ལྷ་ཡི་ཞིང་ཁམས་ཤིག་མིན་ན་ཡང་། ཁྱེད་རང་བོད་ཀྱི་ས་ཆ་དེ་ཨ་ནི་ཅིག་ལྷ་གི་ཞིང་ཁམས་འདྲ་བོ་ཞིག་རེད་བ། ལྷ་དེ་ཚོ་གི་བསྡད་ས་གི་ས་ཆ་འདྲ་བོ་ཅིག་མིན་ན་ཡང་། དེ་འདྲ་མ་ཡིན་ན་ཡང་། མ་ཡིན་ན་ཡང་རེད། ཡིན་ནའི་ལས་ད་ལྟ་མི་ཡུལ་འདི་ལ་འཇིག་རྟེན་གྱི་ཁམས་འདི་ལ་རེད་བ། འཇིག་རྟེན་གྱི་ཁམས་འདི་ལ་ཡ་ཨ་ནི་ཅིག་ཕུལ་དུ་བྱུང་བའི་ཡུལ། ཕུལ་དུ་བྱུང་བ་ལབ་དུས་ཙམ་པ་ལ་ཡག་ཤོས། ཡིད་དུ་འོང་ཤོས། རྣམ་པ་མཛེས་ཤོས་རེད་བ། དེ་འདྲས་ཀྱི་ཕུལ་དུ་བྱུང་བ། དེ་འདྲས་ཀྱི་ཡུལ་གྲུ་ཅིག་ཡུལ་གྲུ་ལབ་དུས་ཙམ་པ་ལ་ཡ་ལུང་པ་ཟེར་བ། ཕུལ་དུ་བྱུང་བའི་ལུང་པ་ཞིག་ཡིན་པར་ངེས། དེ་འདྲས་ཅིག་ད་ཁོ་རང་གི་ཡིན། དེ་འདྲ་རང་ཡིན་གྱི་རེད། ཕུལ་དུ་བྱུང་བའི་ཡུལ་གྲུ་ཅིག་ཡིན་པར་ངེས། ང་དུས་ནམ་ཡང་བོད་ལ་ལོག་པར་འདོད། ང་ག་དུས་ཡིན་ནའི་ལས་རེད་བ། ཨ་ནི་ང་རང་གི་ཕ་ཡུལ་བོད་ལ་ཨ་ནི་ལོག་ཡག་གི་འདོད་པ་ཡོད་ཅེས་ངག་ནས་ཆིག་ལབ་ཐལ་བ་མ་ཟད། ངག་ནས་ནི་རང་བཞིན་གྱིས་ནི་ཆིག་ལབ་ཟེར་དུས་ཙམ་པ་ལ་ཡ། སོ་སོ་རང་རང་གིས་རང་ལ་སྐད་ཆ་བཤད་པ་རེད་བ། དེ་ལ་ཆིག་ལབ་ཟེར་བ་རེད་བ། དེ་འདྲའི་ཆིག་ལབ་དེ་ཐལ་བ་མ་ཟད་འདུག་ཁ་ནས་ཤོར་བ་མ་ཟད། ཨ་ནི་སྔས་མ་སྤོ་བོས་བཤད་པའི་གཏམ་རྒྱུད་དེ་ཡང་དངོས་གནས་ཡིན་པ་ཡིད་ལ་འཁོར་ཟེར། ཨ་ནི་སྔོན་ལ་ཡ་སྤོ་བོ་གིས་འདུག་ད་ཁོ་རང་གིས་ད་སྤོ་ལགས་ཀྱིས་ཨ་ནི་བོད་ཀྱི་ས་ཆ་དེ་འདུག་ཡོད་པ་དང་ཨ་ནི་ཅིག་སྐྱིད་པོ་ཡོད་པ་དང་དེ་ག་ནང་བཞིན་ཕྱོགས་ཚང་མ་ལ་ཡ་ཅིག་ཁ་ཤས་ལ་ཅིག་གངས་རི་མཐོ་བོ་ཡོད་པ་དང་ཁ་ཤས་ལ་ཅིག་ཁང་བརྩེགས་མང་པོ་ཡོད་པ་དང་ཁ་ཤས་ལ་ཡ་ཅིག་ཞིང་པ་ཡིན་པ་དང་དེ་འདྲས་ཀྱི་སྐོར་ལ་ཡ་གཏམ་རྒྱུད་དེ་བཤད་དུས་ཙམ་པ་ལ་ཨ་ནི་གཏམ་རྒྱུད་དེ་གའི་དེ་ཨ་ནི་སྤོ་བོ་གིས་སྔས་མ་བཤད་པ་དེ་དངོས་གནས་ཡིན་པ་དེ་ཨ་ནི་སོ་སོ་གི་སེམས་ནང་ལ་ཡ་འཁོར་སོང་། སེམས་ནང་ལ་ཡ་དྲན་སོང་ཟེར་གྱི་རེད། དོན་དུ་ཨ་ནི་ད་རིང་ང་ཚོ་གི་སློབ་ཚན་24་པ་དེ་འདུག་ད་ཚར་སོང་ཞེས་ཞུ་ཡ་ཡིན།